ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡ་ནང་ཆོས་དང་འབྲེལ་བའི་ཐ་སྙད་གཉིས་ངོ་སྤྲོད་ཞུ་ཡ་ཡིན། ཐ་སྙད་གཉིས་དེ་ཨ་འདྲ་ཟིན། དང་པོ་དེ་ལ་ཡ། མུན་པའི་བསྐལ་པ། མུན་པའི་བསྐལ་པ་ལ་ཡ་ཨིན་སྐད་ཐོག་ནས་Dark Aeon། Dark ལབ་ན་མུན་པ་དང་Aeon ཟེར་དུས་ཙམ་པ་ལ་ཡ་བསྐལ་པ་ཟེར་བ་རེད། དོན་དུ་མུན་པའི་བསྐལ་པ་ལ་ཡ་Dark Aeon། ད་ནང་བཞིན་སྒྲོན་མེའི་བསྐལ་པ་གཉིས་པ་དེ། སྒྲོན་མེའི་བསྐལ་པ་ལ་ཡ་ཨིན་སྐད་ཐོག་ནས་Light Aeon། Light Aeon། Light ལབ་ན་སྒྲོན་མེ་བྱས། Aeon ཟེར་དུས་ཙམ་པ་ལ་ཡ་བསྐལ་པ། ད་ནང་བཞིན་ཁ་ཤས་ཀྱིས་དེ་ལ་ཡ་Luminate Age བྱས་བྱས་ཡང་བེད་སྤྱོད་བཏང་གནང་གི། དོན་དུ་སྒྲོན་མེའི་བསྐལ་པ་དེ་ལ་ཡ་Light Aeon འམ་Luminate Age འདྲ་ཟེར་ཞུ་ཡིན། ཐ་སྙད་འདི་གཉིས་དེ་ཚིག་གྲུབ་ཀྱི་ལམ་ནས་བེད་སྤྱོད་བཏང་བ་ཡིན་ན་འདྲ་ཟེར་ཞུ་ཡིན། During Light Aeon, thousand Buddhas appeared. During Light Aeons, thousand Buddhas appeared ཟེར་དུས་ཙམ་པ་ལ་ཡ། During ཟེར་དུས་ཙམ་པ་ལ་ཨ་ནི་སྐབས་བམ་དུས་ཚོད་དེ་ལ། Light Aeon ཟེར་ན་དུས་ད་སྒྲོན་མེའི་བསྐལ་པ་ཟེར་བ་ར། Thousand ལབ་ན་སྟོང་ཕྲག་བྱས། Buddhas ཟེར་དུས་ཙམ་པ་ལ་ཡ་སངས་རྒྱས། Appeared ཟེར་དུས་ཙམ་པ་ལ་ཡ་ཕེབས་པ་རེད། དོན་དུ། སྒྲོན་མེའི་བསྐལ་པའི་སྐབས་ལ་ཡ་སངས་རྒྱས་སྟོང་ཕྲག་མང་པོ་དུས་ཕེབས་པ་རེད་ཟེར་གོ་རེད། During Dark Aeon, there was no religion. During Dark Aeon, there was no religion ཟེར་དུས་ཙམ་པ་ལ་ཡ། During ཟེར་དུས་ཙམ་པ་ལ་ཡ་ད་གིན་གོང་དུ་ཞུ་བ་ནང་ལྟར་བྱས་བྱས། During ལབ་ན་སྐབས་ལ་བྱས། Dark ལབ་ན་མུན་པ་བྱས། Aeon ཟེར་དུས་ཙམ་པ་ལ་ཡ་བསྐལ་པ་ཟེར་གོ་རེད། དོན་དུ་མུན་པའི་བསྐལ་པའི་སྐབས་ལ། There was no religion ཟེར་དུས་ཙམ་པ་ལ་ཡ། དེ་དུས་ཙམ་པ་དུས་ད་ཆོས་ལུགས་ག་གེ་ཡོད་མ་རེད། Religion ལབ་ན་དུས་ཆོས་ལུགས་ཟེར་གི་ར། No ལབ་ན་དུས་ད་ཡོད་མ་རེད། There was no religions། དེ་དུས་ཙམ་པ་ནི་མུན་པའི་བསྐལ་པ་གི་སྐབས་དེ་ལ་ཡ་ཆོས་ལུགས་ག་གེ་ཡོད་མ་རེད་ཟེར་གི་རེད། ལགས་སེ། གསན་གཟིགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་།